ཨོ་ད་བོད་གླེང་བ་དཀྲོག་སྒྲུབ་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་གོང་དུ་ངས་སྐར་མ་ཁ་ཤས་ཅིག་གི་སྔོན་ལ་གནས་ཚུལ་ཅིག་མཐོང་སོང་། ད་ཧང་སང་གི་བློ་ཕམ་གྱི་གནས་ཚུལ་ཅིག་ད་དེ་གནས་ཚུལ་དེ་ག་རེ་རེད་ལབ་ན། བལ་ཡུལ་གྱི་སྤྱི་ཟླ་5་པའི་ཚེས་པ་11་གི་ཉིན་མོ་དེ་ལ། བལ་ཡུལ་རྒྱལ་ས་གི་ཆོས་འབྱོར་ས་གནས་འགོ་འཛིན་ལས་ཁང་གི་མདུན་ལ། བོད་མི་ཁ་ཤས་ཅིག་གིས་བོད་མི་མང་གི་མིང་ཐོག་ནས། བོད་མིའི་མིང་ཐོག་ནས། ད་ལས་འགུལ་ཅིག་སྤེལ་བཞག་ཨ་ནི་ད་ལས་འགུལ་དེ་ག་རེ་རེད་འདུག་ལབ་པ་ཡིན་ན། ཉེ་ལམ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བའི་ཐག་གཅོད་དེ་ལ་མོས་མཐུན་མེད་པའི་གི་ད་ངོ་རྒོལ་གྱི་ལས་འགུལ་ལབ་དགོས་ན་འདྲ། འོ་ཞུ་རྒོལ་གྱི་ལས་འགུལ་ལབ་དགོས་ན་འདྲ། ལས་འགུལ་དེ་འདྲ་ཅིག་སྤེལ་བཞག་ད་དེ་འདྲ་གི་ལས་འགུལ་སྤེལ་བ་ཙམ་ལ་ཧང་སང་ཡ་ད་བློ་ཕམ་སོང་། ངས་དེ་ཞུ་གི་མེད། དམངས་གཙོ་ཡིན་པའི་ཆ་ནས་མི་མང་གི་འདོད་པ་དང་མ་མཐུན་པ་དང་། ཨ་ནི་དྲང་བདེན་གྱི་ལས་འགུལ་ཡིན་པ་ཡིན་ན་དེ་འདྲ་སྤེལ་ཆོག་ཡ་དང་སྤེལ་ཡ་གི་ཐོབ་ཐང་སྤེལ་ཡ་གི་དགོས་མཁོ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ལས་ད་ད་ལྟ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ང་ཚོ་དམངས་གཙོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ད་དབང་ཚད་མཐོ་ཤོས་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཆགས་ཀྱི་ཡོད་པ་དང་། སྤྱི་འཐུས་ལྷན་ཚོགས་དེ་ང་ཚོ་གི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས། སྤྱི་འཐུས་ལྷན་ཚོགས་ཀྱི་མང་མོས་ཀྱི་ཐག་གཅོད་དེ་ཨ་ནི་ད་བརྩི་འཇོག་དགོས་ཡ་དང་དེའི་སྒང་ལ་འགྲོ་ཡ་དེ་ད་སྤྱིར་བཏང་གི་དམངས་གཙོ་གི་སྒྲིག་འཛུགས་ཅིག་དང་དམངས་གཙོ་གི་སྲིད་གཞུང་ཅིག་གི་འགྲོ་སྟངས་དང་བརྒྱུད་རིམ་ཆགས་བསྡད་ཡོད་རེད། ད་ཡིན་ན་ལས་ད་ལྟའི་ཆ་ལ་གནད་དོན་དེའི་ཐོག་ལ་གང་ལྟར་ད་ཟུར་པ་རྣམ་པ་གི་འགྲེལ་བཤད་དང་ལས་འགུལ་ལ་སོགས་པའི་ད་གནད་དོན་མང་པོ་ཅིག་གིས་སྤྱི་ཚོགས་དེ་ད་ལྟ་ད་ཕྱོགས་མང་པོ་ཅིག་ནས་འཁྲུག་ནས་གཡོ་འཁྱོམ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ཁ་སང་བོད་མི་མང་སྤྱི་འཐུས་ཀྱི་ལྷན་ཚོགས་ཀྱི་ཐག་གཅོད་དེ་གནང་ཚར་བའི་རྗེས་ལ། དོ་བདག་ཁྲིམས་ཞིབ་པ་རྣམ་པ་གསུམ་གྱི་ཡིན་ན་ལས་བཅའ་ཁྲིམས་ལ་གོང་བཀུར་དང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ལ་བརྩི་འཇོག་གི་ཐོག་ནས། ཨ་ནི་ལས་གནས་ལས་ཤོར་ཟིན་པའི་གི་གསར་འགོད་གསལ་བསྒྲགས་གནང་ཟིན་པ་ཆགས་བསྡད་ཡོད་རེད། ད་རང་གི་སྒང་ལ་བཞག་བཞག་པ་ཡིན་ན། ཨ་ནི་གྲོས་ཚོགས་འཕར་མ་ཡོད་ཚོགས་པའི་སྐབས་ལ་རྙོག་དྲ་མེད་པའི་ཐོག་ནས་ཁྲིམས་ཞིབ་པ་གསར་བ་བསྐོ་གཞག་དང་། ཨ་ནི་འདེམས་ཐོན་གྱི་སྲིད་སྐྱོང་གསར་བ་དང་སྤྱི་འཐུས་གསར་བ་གི་དམ་འབུལ་ལ་སོགས་པའི་ད་ཁོ་ལས་རིམ་དེ་ཚོ་ཏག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 ་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ད་དེ་ཚོ་ལ་བཅའ་ཁྲིམས་སྦོ་ལོག་རེད་ལབ་ཡ་དང་དམངས་གཙོ་སྦོ་ལོག་རེད་ལབ་ཡ་དང་གཞུང་སྦོ་ལོག་རེད་ལབ་ཡ་གི་ད་དེ་འདྲའི་འགྲེལ་བཤད་འདྲ་མི་འདྲ་རྒྱབ་བྱས་ནས་དེ་ནི་ད་ད་ལྟའི་ཆ་ལ་རྙོག་གླེང་ཅིག་གི་ནང་ལོགས་ལ་སྐྱེས་ནས་བསྡད་ཡོད་རེད། ད་ང་ཧང་སང་དགོས་ཡ་གི་གནད་དོན་དེ་ལས་འགུལ་སྤེལ་བ་ཙམ་ལ་ང་ཧང་སང་གི་ཡོད་མ་རེད། བལ་ཡུལ་ནས་དེ་འདྲ་གི་ལས་འགུལ་ཅིག་སྤེལ་བ་ཙམ་ལ་ཧང་སང་གི་ཡོད་མ་རེད། ང་ཧང་སང་ཡ་དེ་ག་རེ་སང་གི་ཡོད་རེད་ཟེར་ན། བལ་ཡུལ་ལ་འདྲ་བོ་ཆ་བཞག་པ་ཡིན་ན་2008་ནས་བཟུང་སྟེ་ད་བལ་ཡུལ་དེ་རྒྱ་ནག་རྙིང་པ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་གནད་དོན་གྱི་ཐོག་ལ། རྒྱ་ནག་རྙིང་པ་ཅིག་ཆགས་བྱས་ནས་2008་ནས་བཟུང་སྟེ་བལ་ཡུལ་ནང་ལོགས་ལ་ད་གསུམ་བཅུའི་སྒེར་ལངས་དང་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཡི་འཁྲུངས་སྐར། བོད་ཀྱི་དམངས་གཙོ་དུས་ཆེན། ཨ་ནི་བཙན་བྱོལ་བོད་མིའི་གི་དམངས་གཙོ་གི་འོས་བསྡུ་ལ་སོགས་པའི་ད་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བའི་གི་ལས་རིམ་གྱི་ཐོག་ལ་མི་མང་འདུ་འཛོམས་རྩ་བ་ཉིད་ནས་བྱེད་བཅུག་གི་ཡོད་མ་རེད། དེ་འདྲ་གི་འདུ་འཛོམས་དེ་མ་བྱས་གོང་ནས་ད་གང་ལྟར་ག་རེ་ལབ་དགོས་རེད། མ་བྱས་གོང་ནས་དེ་ནི་བལ་ཡུལ་གཞུང་གིས་ཧ་གོ་བྱས་ནས་ས་གནས་དེ་ཚོ་དམག་མི་བཀྲམ་བྱས་ནས་བཀག་སྡོམ་བྱེད་ཡ་དང་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ན་ལས་བཙན་པོ་བྱས་བྱས་ནས་གང་ལྟར་ལས་འགུལ་ཕྱིར་བསྡུ་བྱས་ནས་མཚམས་འཇོག་བྱེད་བཅུག་ཡ་གི་གནས་སྟངས་ད་དེ་འདྲ་ཅིག་གི་ནང་ལོགས་ལ་འགྲོ་གི་ཡོད་རེད། 2008་ནས་བཟུང་སྟེ་གནད་དོན་དེ་འདྲ་ཅིག་གི་ནང་ལོགས་ལ་བསྡད་ཡོད་རེད། ཡིན་པ་ཡིན་ན་ལས་ད་དེ་རིང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་ངོས་ལེན་མེད། བརྩི་འཇོག་མེད། དེ་ལ་མོས་མཐུན་མེད། ཨ་ནི་མ་འོངས་པ་ལ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་གསར་བ་བསྐོས་ཡོང་བ་ཡིན་ན་མོས་མཐུན་མེད་ལབ་ཡག་གི་ལས་འགུལ་དེ་འདྲ་ཅིག་མར་ཐང་ལ་དང་འཕྲེད་དར་འཁུར་བྱས་ནས་མངོན་གསལ་དོད་པོ་གི་བལ་ཡུལ་གཞུང་གི་ལས་འགུལ་སྤེལ་བཅུག་ཡོད་རེད། སྤེལ་ཐུབ་ཡོད་རེད། དེ་སྤེལ་བ་མ་ཟད་ད་ག་རེ་ལབ་དགོས་རེད། Radio Free Asia འདྲ་བོ་གི་ད་གསར་འགྱུར་བརྒྱུད་ལམ་ཁག་ལ་མཐོང་གི་ཡོད་རེད། དེ་བྱེད་དུས་ང་ཧང་སང་ཡ་དང་པོ་དེ་བལ་ཡུལ་ལ་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་ལས་འགུལ་སྤེལ་མ་བཅུག་ནས་ད་2008་ནས་བཟུང་སྟེ་ལོ་སྟོབས་ན་དེ་འགྲོ་གི་ཡོད་རེད་དེ། ད་དེ་རིང་བོད་གཞུང་ལ་གི་བཙན་བྱོལ་བོད་གཞུང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་བྱེད་རྒྱུ་བཅས་ལ་བརྩི་འཇོག་མེད། གུས་བརྩི་མེད། མོས་མཐུན་མེད་ལབ་ཡག་གི་ལས་འགུལ་གཅིག་ལ་ད་བལ་ཡུལ་གཞུང་དང་རྒྱ་ནག་གཞུང་གི་གང་ལྟར་སྤེལ་བཅུག་ཡོད་རེད། དེའི་ལས་འགུལ་དེ་ལམ་ལུགས་ལྡན་པའི་ཐོག་ནས་སྤེལ་བཅུག་ཡོད་རེད། ང་ཧང་དང་པོ་དེ་ལ་བསམ་གི་ཡོད་རེད། ཧང་གཉིས་པ་དེ་ག་རེ་ལ་བསམ་གྱི་ཡོད་རེད་ཟེར་ན། Radio Free Asia གི་གནས་ཚུལ་དེ་གལ་ཆེ་མདོག་ཁ་པོ་བརྩིས་བྱས་ནས་ད་དཔེ་དེ་མགོ་མཇུག་ཁོ་རང་ལོགས་ཀ་བཞག་བྱས་ནས་གནས་ཚུལ་དེ་སྤེལ་ཡོད་རེད། ད་དེ་སྤེལ་ནས་ཆུ་ཚོད་ཁ་ཤས་ཤིག་འགྲོ་གི་འདུག་ད་རྣམ་པ་ཚོ་གིས་Radio Free Asia གི་ངོ་དེབ་སྒང་ལ་ཅིག་གཟིགས་དང་། དཔེར་ན་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་རྒྱུ་གི་ལས་འགུལ་གལ་ཆེན་པོ་ཅིག་སུད་སི་ལ་གནས་བཞུགས་བོད་དོན་ལས་འགུལ་བ་ཚེ་རིང་དབང་འདུས་ལགས་ཀྱིས་ད་སུད་སི་རྒྱལ་ཡོངས་ནང་ལོགས་ལ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་བྱས་ནས་ཉི་མ་བཞི་པ་དང་ལྔ་པ་འགྲོ་གི་ཡོད་རེད་དེ། Radio Free Asia གི་ངོ་དེབ་སྒང་ལ་དེའི་སྐོར་ལ་ལས་འགུལ་གྱི་མགོ་མཇུག་ལ་བཞག་བྱས་ནས་ལས་འགུལ་དེའི་གནས་ཚུལ་བཀོད་པ་ཅིག་རྩ་བ་ཉིད་མཐོང་ཡ་མི་འདུག་ངས་ད་ལྟ་ལྟ་བའི་སྐབས་ལ། ཡིན་ན་ལས་བལ་ཡུལ་ནང་ལོགས་ལ་ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་དེ་ལ་ངོས་ལེན་མེད། གུས་བརྩི་མེད། མ་འོངས་པ་ཡིན་ན་ལས་དེ་དང་འབྲེལ་བའི་གི་ཁྲིམས་ཞིབ་པ་གསར་པ་བསྐོས་ཡོང་བ་ཡིན་ན་ད་ཁས་ལེན་བྱེད་ཀྱི་མིན་ལབ་ཀྱི་ནས་དེ་འདྲ་གི་ད་ག་རེ་ལབ་སོང་། ལས་འགུལ་དེ་གལ་ཆེ་མདོག་ཁ་པོ་བྱེད་ཀྱི་ནས་Radio Free Asia གིས་བཀོད་ཡོད་རེད། ང་དེ་ལ་ཧང་སང་སོང་། ཧང་སང་ཡ་གཉིས་པ་དེ། ཧང་སང་ཡ་དང་པོ་དེ་བལ་ཡུལ་གཞུང་དང་རྒྱ་ནག་གཞུང་གིས་ལས་འགུལ་དེ་འདྲ་ཅིག་སྤེལ་བཅུག་ཡོད་རེད། ད་ལྟ་བར་དུ་2008ནས་བཟུང་སྟེ་བལ་ཡུལ་ནང་ལོགས་ལ་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་སྣེ་གཅིག་མི་མང་འདུ་འཛོམས་བྱས་ནས་སྤེལ་བཅུག་གི་ཡོད་མ་རེད། ད་ལྟའི་ཆ་ལ་ད་དེ་འདྲའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ལ་ངོ་རྒོལ་ལབ་དགོས་ན་འདྲ། ཞུ་སྐུལ་ལབ་དགོས་ན་འདྲ། གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་ལ་མོས་མཐུན་མེད་པའི་ལས་འགུལ་ཅིག་བལ་ཡུལ་གཞུང་དང་རྒྱ་ནག་གཞུང་གིས་སྤེལ་བཅུག་ཡོད་རེད། ད་དེ་ནས་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཉེ་ལམ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བའི་གནད་དོན་དེ་རྒྱ་ནག་ལ་མ་དགོས་ཡ་ཅིག་ཡིན་པ་རེད་བ། འོ་དེ་ར་འཕྲོད་ཀྱི་ཡོད་རེད་ད། ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བ་དེ་རྒྱ་ནག་ལ་མ་དགོས་ཡ་ཅིག་ཡིན་པ། ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བའི་གནད་དོན་དེ་ལ་ངོ་རྒོལ་བྱས་བསྡད་མཁན། ཁས་ལེན་མི་བྱེད་བསྡད་མཁན་དེ་ཚོ་རྒྱ་ནག་གི་དགོས་མཁོ་དང་ཏག་ཏག་འགྲོ་གི་ཡོད་པ། དགོས་མཁོ་དང་ཏག་ཏག་འཚམ་གྱི་ཡོད་པ་ཅིག་ད་དེ་རིང་དེ་རིང་གསལ་པོ་ཞེ་པོ་ཅིག་ར་འཕྲོད་ཀྱི་ཡོད་རེད། དེ་ལབ་པའི་སྐབས་ལ་ངས་དེ་རིང་གསལ་པོ་བཟོ་ཡ་ལ། བལ་ཡུལ་ནས་ལས་འགུལ་སྤེལ་མཁན་གཙོས་པའི་ས་ཡིག་རྒྱག་མཁན་གཙོས་པའི་རྣམ་པ་ཚོ་རྒྱ་མིའི་རྒྱུག་ཁྱི་རེད། རྒྱ་ནག་གི་དངུལ་ཟ་མཁན་རེད། རྒྱ་ནག་གི་དགོས་མཁོ་སྒྲུབ་མཁན་རེད། ངས་དེ་ཞུ་གི་མེད། ངས་དེ་རེད་ཡ་ལབ་ཐུབ་ཀྱི་མེད། མ་རེད་ཡ་ལབ་ཐུབ་ཀྱི་མེད། ང་དཔང་རྟགས་གང་ཡང་མེད། ཡིན་ན་ག་རེ་ངས་ལབ་ཐུབ་ཀྱི་རེད་ཟེར་ན། རྣམ་པ་ཚོ་གིས་ད་ལྟ་སྤྱི་འཐུས་ཀྱི་ཐག་གཅོད་དེ་ལ་མོས་མཐུན་མེད། གུས་བརྩི་མེད། ཁྲིམས་ཞིབ་པ་གསུམ་རང་འཇགས་བསྐོ་དགོས་ཀྱི་ཡོད་ལབ་ཡག་གི་ལས་འགུལ་དེ་རྒྱ་ནག་ལ་དགོས་ཡག་ཅིག་ཆགས་ཀྱི་ཡོད་པ་དེ། དེ་རིང་བལ་ཡུལ་ལ་ཁྱེད་རང་ཚོ་གི་ལས་འགུལ་སྤེལ་ཐུབ་པ་དེ་ནི་ར་འཕྲོད་བྱེད་ཀྱི་ཡོད་རེད། དེ་ངས་གསལ་པོ་བྱས་ནས་ལབ་ཐུབ་ཀྱི་རེད་ད། ངས་དེ་ཞུ་གི་ཡོད། དེ་ཞུ་གི་ཡོད་པའི་རྒྱུ་མཚན་གྱིས་ད་བོད་རྒྱ་ཆེའི་མི་མང་གིས་ག་རེ་བསམ་བློ་གཏོང་དགོས་ཀྱི་རེད་ལབ་ན། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཉེ་བའི་ཆར་ལ་ཁྲིམས་ཞིབ་པ་འཕོ་འགྱུར་གཏོང་བའི་གནད་དོན་དེ་དམངས་གཙོ་དང་མཐུན་པ་མ་ཟད། རྒྱ་ནག་གི་དགོས་མཁོ་ལ་ཁ་གཏད་བཅག་ཐུབ་ཀྱི་ཡོད་པ། རྒྱ་ནག་གི་འདོད་པ་དང་ཏག་ཏག་གང་ལྟར་ཁ་གཏད་བཅག་ཡག་གི་གནད་དོན་ཅིག་གི་ཐོག་ལ་འགྲོ་དགོས་རེད། སྤྱི་འཐུས་ཀྱི་ཐག་གཅོད་དེ། སྤྱི་འཐུས་ཀྱི་ཐག་གཅོད་འགྲིག་མ་སོང་ལབ་ཡ་དེ་རྒྱ་ནག་གི་དགོས་མཁོ་དང་ཏག་ཏག་འགྲོ་གི་ཡོད་པ་ཅིག་ཆགས་བསྡད་ཡོད་པ་དེ་རྒྱ་ཆེའི་མི་མང་གིས་ཧ་གོ་དགོས་ཀྱི་རེད་ད་ཟེར་ངས་དེ་ཞུ་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་ཆེའི་མི་མང་ག་བ་ལ་ལངས་དགོས་ཀྱི་འདུག་དངོས་གནས་ཀྱི་བོད་སྤྱི་ལ་ཤ་ཚ་གི་ཡོད་པ་དང་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཡ་ཡིན་ན། ད་གནད་དོན་དེའི་ཐོག་ལ་སོ་སོའི་ལྟ་བ་ལངས་ཕྱོགས་ག་རེ་ཟིན་དགོས་ས་རེད། དེ་ད་ལྟ་ད་བལ་ཡུལ་གྱི་གནད་དོན་དེ་ནི་ར་གཅིག་འཕྲོད་དགོས་ཀྱི་རེད་དྲན་འདུག་གཉིས་ཀྱིས་སེལ་དགོས་ཀྱི་རེད་དྲན་གྱི་ཡོད་རེད། ངས་དེ་བྱས་ནས་བརྙན་འདི་བཟོ་གི་ཡོད། དེ་ག་ནང་བཞིན་ངས་དེ་རིང་ག་རེ་ཞུ་སྙིང་བྲོ་སོང་ལབ་ན། ཉེ་ལམ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་གཏོང་བའི་སྐབས་ལ་ད་འོས་ཤོག་བླུག་མཁན་གྱི་སྤྱི་འཐུས་32ཡིན་དགོས་ན་ར་ག་ཚོད་ཡིན་གྱི་ཡོད་ན། དེ་རྣམ་པ་ཚོ་གི་ཐག་གཅོད་དེ་བོད་པའི་རྩ་དོན་འཐབ་རྩོད་ལ་དགོས་ཡ་དང་རན་ཡ། དམངས་གཙོ་དང་མཐུན་པ་མ་ཟད་ཏག་ཏག་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཡོད་པ་རྣམ་པ་ཚོ་གི་ཐག་གཅོད་དེ་གི་དེ་ར་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གི་ཐག་གཅོད་དེ་སྤོབས་པ་བྱེད་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། དེ་རྣམ་པ་ཚོ་གི་སྤོབས་པ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། སྤྱི་འཐུས་ལྷན་ཚོགས་ཡར་ཚོགས་པའི་སྐབས་ལ་དེའི་ཐག་གཅོད་དེ་འགྱུར་བ་གཏོང་དགོས་ཡ་ཅིག་ཆགས་ཀྱི་མེད་པ་དེ། དེ་རིང་བལ་ཡུལ་ལ་ལས་འགུལ་སྤེལ་ཡག་གི་ཁོར་ཡུག་བྱུང་བ་དེ་འདྲའི་རྣམ་པ་ཚོ་གིས་སོ་སོས་སོ་སོ་ལ་ཐག་གཅོད་དེ་ལ་སྤོབས་པ་སྐྱེ་ཡ་ཅིག་ཆགས་ཡོད་རེད། ངས་དེ་ཞུ་གི་ཡོད། གཙོ་བོ་དེ་དེ་རེད། དེ་ག་ནང་བཞིན་ད་Radio Free Asia གི་བཟོ་འདྲ་བོ་གིས་དངོས་གནས་ཀྱི་གསར་འགྱུར་སྤེལ་བའི་སྐབས་ལ་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་གནས་ཚུལ་སྤེལ་བའི་སྐབས་ལ་རྣམ་པ་ཚོ་མི་སྒེར་རེ་ཟུང་ཅིག་གི་ལྟོ་གྲོད་པ་བཙལ་ས་གི་ལས་ཁུངས་ཅིག་ཆགས་ཀྱི་ཡོད་མ་རེད། རྣམ་པ་ཚོ་གི་ལས་ཁུངས་དེ་བོད་པའི་རྩ་དོན་འཐབ་རྩོད་ཀྱི་མིང་ཐོག་ནས་ལས་ཁུངས་དེ་བཙུགས་ཡག་གི་འགྲོ་གྲོན་དེ་ཨ་རི་གཞུང་གིས་བཏང་བསྡད་ཀྱི་ཡོད་རེད། ད་དེ་རྣམ་པ་ཚོ་ཧ་གོ་དགོས་ཀྱི་རེད་ད། ང་འདྲ་བོ་ཅིག་ཡིན་ན་ད་ལྟ་བར་དུ་Radio Free Asia དང་VOA དང་ད་VOA VOT ག་རེ་ཡིན་པ་ན་ལས་གནས་ཚུལ་སྤེལ་སྟངས་ཁ་ཤས་ལ་བློ་ཁ་མ་ཁེངས་པ་ཡོད། བློ་ཁ་མ་ཁེངས་པ་ཡོད་མིན་ལ་མ་ལྟོས་པའི་ མི་མང་ཁ་ཅིག་གིས་ད་གསར་ཁང་དེ་ཚོ་སྒོ་རྒྱབ་དགོས་ཀྱི་འདུག་གསར་ཁང་དེ་ཚོ་སྒོ་རྒྱག་ལ་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་པའི་སྐབས་ལ་ངོ་རྒོལ་བྱེད་བསྡད་མཁན་ཞིག་ཡིན། ང་རང་གི་ལྟ་བ་ལངས་ཕྱོགས་འདྲ་བོ་དེ་གསར་ཁང་དེ་ཚོ་བོད་པའི་རྩ་དོན་འཐབ་རྩོད་ལ་དགོས་ཡ་ཅིག་ཡིན་པ་ངས་ངོས་འཛིན་བྱེད་ཀྱི་ཡོད་ད་ལྟ་བར་དུ། དེ་འདྲ་གི་གསར་ཁང་དེ་ཚོ་སྒོ་རྒྱབ་དགོས་ཀྱི་རེད་ལབ་བྱས་ནས་ལས་འགུལ་སྤེལ་དགོས་རེད་ལབ་མཁན་དེ་ཚོ་ལ་གསལ་བཤད་བྱེད་བྱས་ནས་དེ་འདྲ་ལབ་ཡ་ཡོད་མ་རེད་ལབ་བསྡད་མཁན་གྲས་ཅིག་ཡིན། དེ་ལབ་དགོས་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། གསར་ཁང་དེ་ཚོ་དང་པོ་བཙུགས་ཡ་གི་དགོས་པ་རྒྱུ་མཚན་དེ། གཞིས་ལུས་རྒྱ་ཆེའི་མི་མང་གཙོས་པའི་བོད་རྒྱ་ཆེའི་མི་མང་ལ་བོད་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་གོ་རྟོགས་སྤེལ་ཡ། བོད་པའི་རང་དབང་སླར་གསོ་གི་ཆེད་དུ་ལས་འགུལ་དེ་ཚོ་དྲིལ་བསྒྲགས་བྱེད་ཡ་གི་ཆེད་དུ་ལས་ཁུངས་དེ་ཚོ་ལ་འབྲེལ་ཡོད་ཀྱི་སྲིད་གཞུང་དང་སྡེ་ཁག་གིས་འགྲོ་སོང་གཏོང་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོས་བརྗེད་རུང་གི་མ་རེད་ཞུ་གི་ཡོད་ད། རྣམ་པ་ཚོ་གིས་འདི་འདྲའི་མུ་མཐུད་བྱས་ནས་རྩ་དོན་ལ་འགན་མ་འཁུར་བ་དང་ཕྱོགས་སུ་ལྷུང་བ་དེ་མུ་མཐུད་བྱས་བསྡད་པ་ཡིན་ན། མི་མང་ལྐུགས་པ་མ་རེད། མི་མང་ལ་ཡ་དེ་ཉི་མ་གཅིག་དངོས་གནས་ཀྱི་གནད་དོན་དེ་ཚོ་སྒང་ལ་ལག་པ་འཆང་སྲིད་ཀྱི་རེད། འཆང་དགོས་ཡ་འུ་ཐུག་སྲིད་ཀྱི་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གིས་བོད་པའི་རྩ་དོན་འཐབ་རྩོད་ལ་བདག་པོ་རྒྱག་དགོས་ཡ། གཟུ་བོར་ལ་གནས་དགོས་ཡ། བོད་པའི་རྩ་དོན་འཐབ་རྩོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བོད་ཕྱི་ནང་གཉིས་ཀ་ལ་གོ་རྟོགས་སྤེལ་ཡ་གི་ལས་རིམ་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས། བོད་པ་ནང་ཁུལ་ལ་སྲིད་དོན་ཤོག་ཁག་གི་ནང་ལོགས་ལ་འཛུལ་བྱས་ནས་ཕྱོགས་ལྷུང་གི་གནས་ཚུལ་སྤེལ་ཡ་དེ་རྣམ་པ་ཚོའི་ལས་འགན་ཆགས་ཀྱི་ཡོད་མ་རེད་ལ། དེ་བ་ནང་བཞིན་ཨ་རི་ནས་གཙོས་པའི་སྲིད་དོན་ཚོགས་པ་ཚེ་རབས་པ་གི་དགོས་མཁོ་སྒྲུབ་ཡ་གི་ཆེད་དུ་རྣམ་པ་ཚོ་གི་ཕྱོགས་སུ་ལྷུང་བའི་གནས་ཚུལ་སྤེལ་ཡ་དེ་རྣམ་པ་ཚོ་དགོས་མཁོ་ཆགས་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གིས་གནས་ཚུལ་སྤེལ་བའི་སྐབས་ལ་བློ་གཟུ་བོར་གནས་པ། བོད་པའི་རྩ་དོན་འཐབ་རྩོད་ལ་འགན་འཁྱེར་བ། ཨ་ནི་རྣམ་པ་ཚོ་གིས་ལས་ཁུངས་བཙུགས་དགོས་ཡ་གི་དགོས་པ་རྒྱུ་མཚན་དང་དམིགས་ཡུལ་དེ་ཚོ་ལ་ཨ་ནི་ཐུགས་རྗེས་མ་འཁོར་བའི་ཐོག་ནས་རྣམ་པ་ཚོ་གིས་ལས་རིམ་སྤེལ་རོགས་གྱིས། ངས་དེའི་འབོད་སྐུལ་ཞུ་གི་ཡོད། དེ་ནས་རྣམ་པ་ཚང་མ་བཀའ་དྲིན་ཆེ།